འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་དུས། ད་ད་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་གནས་པ་གཅིག་ཏུ་ཆེ་རིང་ཚེ་ཙམ་པ་དང་། ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ཛ་དྲག་གི་གནས་སྟངས་འདི་འདྲ་གི་འོག་ནས། ཨ་ནི་ཨི་རན་གྱི་ཕྱི་སྲིད་བློན་ཆེན་དེས་རྒྱ་ནག་ནང་ལོགས་ཛ་དྲག་གི་ཐོག་ནས་ཤོད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཤོད་ཀྱི་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་6་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། གོང་ཞུས་ལྟར་ད་ཨི་རན་དང་ཨ་མི་རི་ཀ་གཉིས་ཀའི་གནས་ཚུལ་ཛ་དྲག་འདིའི་གི་འོག་ནས། དེ་ནས་ཨི་རན་གྱི་ཕྱི་སྲིད་བློན་ཆེན་ཛ་དྲག་གི་ཐོག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགོ་གཙོ་ཐུབ་རྒྱུ་གི་ཆེད་དུ་ཤོད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་ད་ད་རེས་ཀྱི་མི་ནང་ལས་སོང་ནས་ཕྱི་སྲིད་བློན་ཆེན་ཨི་རན་གྱི་ཨ་བྷ་སི་ཨ་ག་ཆི་ལོ་ཡ་དེ་རེད་བ། ཨ་ནི་གཙོ་བོ་ཐུག་རྒྱུ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་ལོ་ཡ་འདི་དང་མཉམ་དུ་ལས། ཁོ་རང་སྒེར་ནས་ཐུག་རྒྱུ་བ་མ་ཟད་པའི་གི་ཨ་ནི་ཁོ་རང་གི་སྐུ་ཚབ་ཟེར་གི་རེད་བ། གང་ལྟར་དེ་ཚོ་མཉམ་དུ་ལས་གཞུང་འབྲེལ་རང་གི་ཕན་ཚུན་བར་ལ་ད་ཆི་ཟེར་གི་རེད་ཅིག་ཚོགས་འདུ་ཚོགས་སྲིད་ན་མི་འདུག་ད་གང་ལྟར་ཐུག་འཕྲད་བྱེད་སྲིད་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པ་ཟེར་གི་རེད་བ། གནས་ཚུལ་དེ་འདྲ་ཐོན་བསྡད་པ་ཅིག་ཆགས་འདུག་ད་དེ་ནང་ལོགས་ལས་གླེང་རྒྱུ་མང་པོ་འདྲ་ཅིག་ཡོད་པ། གཙོ་བོ་དེ་འདྲ་ཡིན་ན་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་ད་ལྟ་ཛ་དྲག་གི་གནས་ཚུལ་དེ་བྱས། དེ་བཞིན་གྱི་ཕ་ནི་གི་མངའ་ཁུལ་གྱི་ད་གནད་དོན་གཏན་འཇགས་དང་འབྲེལ་བརྟན་ལྷིང་དང་འབྲེལ་བ། དེ་བཞིན་གྱི་འཛམ་གླིང་རྒྱལ་སྤྱི་གི་གནས་བབ་དང་ད་དེ་འདྲ་གི་ཐོག་ལ་མང་པོ་གླེང་སློང་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་འདུག་དེ་མ་ཟད་པའི་གི་དམིགས་བསལ་གྱི་ཆ་རྐྱེན་ཅི་རེད་ཟེར་ན། ད་ཨི་རན་དང་ཨ་མི་རི་ཀ་ཨི་ཟི་རལ་གསུམ་དམག་འཁྲུག་བྱུང་ནས་བཟུང་། དེ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཨི་རན་གཉིས་འདྲ་ཡིན་ན་ཁ་པར་གྱི་ཐོག་ནས་ཐེངས་མང་པོ་སྐད་ཆ་བཤད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་བཤད་སྲོལ་བྱས་པ་ཡིན་ན། ཐེངས་མ་གསུམ་ལྷག་ཙམ་ཁ་པར་གྱི་ཐོག་ནས་ཕན་ཚུན་གནད་དོན་དང་འབྲེལ་བའི་ཐོག་སྐད་ཆ་བཤད་ཡོད་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་ཡིན་པ་ཡིན་ནའི་ད་དམག་འཁྲུག་དེ་བྱུང་ནས་བཟུང་དེ་ནས་དངོས་སུ་མི་ནང་ལ་མི་འགྲོ་ནས་ཐུག་རྒྱུ་དེ་འདྲ་ཡིན་ན། ཨ་ནི་ཨི་རན་གྱི་ཕྱི་སྲིད་བློན་ཆེན་ཨ་བྷ་སི་ཨ་ག་ཆི་ལོ་ཡ་འདིའི་ཆེས་ཐོག་མ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདི་ད་རེས་ཀྱི་རྒྱལ་དོན་གྱི་ད་ལྐོག་ཤོས་ཟེར་ན་མི་འདུག་གང་ལྟར་འདི་འདྲ་ཡིན་ན་གཞན་པ་དང་མ་འདྲ་བ་གི་ཡང་དམིགས་བསལ་གྱི་དོ་སྣང་བྱེད་དགོས་ས་ཅིག་ཆགས་ཀྱི་ཡོད་པ། ཡོངས་གྲགས་ཐོག་ནས་ངོས་འཛིན་བྱེད་ཀྱི་དེ་ད་རེས་ཨི་རན་གྱི་ཕྱི་སྲིད་བློན་ཆེན་མི་སྣ་ཤོད་ཀྱི་དེ་ཛ་དྲག་ཐོག་ནས་ཤོད་པ་ལ་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་འདུག་དེ་རྒྱུ་མཚན་གཙོ་བོ་དེ་འདྲ་ཡིན་ན། ད་ད་ལྟ་ཨི་རན་དང་ཨ་མི་རི་ཀ་གཉིས་ཀྱི་ཛ་དྲག་གི་གནས་ཚུལ་གཅིག་རེད། གཉིས་པ་དེ་འདྲ་ཡིན་ན་བཤད་སྲོལ་བྱས་པ་ཡིན་ན་ད། ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་གཉིས་ཟླ་བ་འདིའི་ནང་ལོགས་ཐུག་རྒྱུ་ཡིན་པའི་བཤད་ནི་ལས་མི་རེད། ད་བཤད་སྲོལ་བྱས་པ་ཡིན་ན་ཟླ་བ་འདི་གི་ཚེས་པ་14་ལ་གཅིག་ཐུག་རྒྱུ་ཡིན་པའི་གི་དེ་འདྲ་གི་བཤད་བསྡད་ཀྱི་འདུག་བ། ཡིན་པ་ཡིན་ནའི་དམག་འཁྲུག་འདི་མཇུག་མ་འགྲིལ་བའི་གཏན་འཇགས་ཀྱི་མ་ཡོང་བའི་སྔོན་ལ་ཨ་མི་རི་ཀ་གི་སྲིད་འཛིན་ཌོ་ནལ་ཁྲོམ་ཕུ་གྱིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་ཐུག་རྒྱུ་ཟེར་ཡ་དེ་རྫིག་ཚད་ཁག་པོ་འདྲ་ཅིག་རེད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་མདོར་ན་ཨ་ནི་ཀྱིས་དེ་འདྲ་མ་ཐུག་པའི་སྔོན་ལ་ཤོད་རྒྱུ་དེ་འདྲ་ཡིན་ན་དོ་སྣང་བྱེད་དགོས་རྒྱུ་གི་གནད་དོན་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་རེད། ད་དེ་དང་འབྲེལ་བའི་གི་ད་རེས་གླེང་གི་ནང་ལོགས་ནས་གཙོ་བོ་ག་རེ་ག་རེ་བཤད་པའི་གི་གནས་ཚུལ་ཐོན་གི་འདུག་ཟེར་དུས་ཙམ་པ་ད། གཅིག་དེ་ཡིན་ན་ཆི་རེད་ཟེར་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཀྱི་མུ་མཐུད་ནས་ཨི་རན་གྱི་མ་བཙོས་པའི་སྣུམ་ཁུ་རུ་ཌི་ལོ་ཡ་འདི་ཚོ་ཉོ་རྒྱུ་ཡིན་པའི་གི་སྐད་ཆ་བཤད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དེ་འདྲ་ཡིན་ན་གཙོ་བོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨི་རན་གྱི་མ་བཙོས་པའི་གི་སྣུམ་ཉོ་བའི་རྒྱུ་མཚན་བསྟན་ནས་དེ་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཁེ་ལས་ཁག་གསུམ་ལ་ཨ་མི་རི་ཀ་གིས་ད་དེ་སྔོན་ཆི་ཟེར་གི་རེད་གོ་རྒྱལ་སྤྱི་གི་ཆད་པ་རྒྱབ་རྒྱུ་དེ་འདྲ་གི་གནས་ཚུལ་ཐོན་ལེ་རེད་བ། དེ་ཡིན་ཙམ་པ་ད་དེ་ལ་མ་ལྟོས་པ་ཡང་ན་ཨ་མི་རི་ཀ་གི་ཆད་པ་རྒྱབ་རྒྱུ་ལ་ཨ་ནི་ཀྱི་ཆི་ཟེར་གི་རེད་གོ་ཅིག་ངོས་ལེན་མ་བྱས་པའི་གི་རྣམ་པ་གི་ཐོག་ནས་གཅིག་བྱས། གཉིས་པ་དེ་འདྲ་ཡིན་ན་ཨི་རན་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པའི་གི་དེ་འདྲ་གི་ཤོད་ཚུལ་གི་ནི་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་རེས་ཀྱི་ཁོ་གཉིས་བར་གྱི་ཐུག་འཕྲད་འདི་གི་ཁྲོད་ནས་ཨི་རན་གྱི་མ་བཙོས་པའི་གི་སྣུམ་དེ་མུ་མཐུད་ནས་ཉོ་རྒྱུ་ཡིན་པའི་གི་དེ་འདྲ་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་འདུག་དེ་ཡིན་དུས་དེ་འདྲ་ཡིན་ན་ཨ་རི་ལ་རང་བཞིན་གྱི་གདོང་ལེན་ཆེན་པོ་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་དེ་ནས་དེ་དང་མཉམ་དུ་དང་གཞན་པ་གཅིག་དེ་ཆི་རེད་ཟེར་ཙམ་པ་གཞན་པ་གཅིག་དེ་ཡིན་ན་ངས་གོང་དུ་ཞུས་པ་ནང་བཞིན་གྱི་ཛ་དྲག་གི་གནས་ཚུལ་ཆགས། ཛ་དྲག་གི་ཐོག་ནས་ཨ་ནི་ཕི་ནང་ལ་ཤོད་རྒྱུ་ཟེར་ཡ་དེ་ཨི་རན་གྱི་ཕྱི་སྲིད་བློན་ཆེན་དེ་ད་ཟླ་བ་འདི་གི་ཚེས་པ་14་ལ་ཨ་ནི་ཀྱི་འགོ་གཙོ་སྒེར་གཅོད་པ་ཞི་ཅིན་ཕིང་དང་དེ་ནས་ཨ་མི་རི་ཀ་སྲིད་འཛིན་ཌོ་ནལ་ཁྲོམ་གཉིས་ཐུག་རྒྱུ་ཡིན་པའི་གི་དེ་འདྲ་བཤད་ནི་ལས་རེད། ཡིན་པས་ནི་ད་དེའི་དོན་དངོས་ཀྱི་ཐོག་ལས་ཐུག་ཐུབ་དང་མི་ཐུབ་ཟེར་གྱི་དེ་ད་རུང་བཤད་ཐུབ་ལེ་མ་རེད། ཆི་རེད་ཟེར་དུས་ཨི་རན་དང་ཨ་མི་རི་ཀ་གཉིས་གནད་དོན་དེ་ད་རུང་སེལ་མི་ཐུབ་ཡག་གི་ལྷག་བསྡད་ཀྱི་མི་འདུག་ཡིན་ནའི་ད་ད་གིན་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གཅིག་ཨི་རན་དང་ཨ་མི་རི་ཀ་གཉིས་དེ་གང་མགྱོགས་ཀྱི་གནད་དོན་སེལ་རྒྱུ་ལ་རེ་བ་ཡོད་ཚུལ་གི་ དེ་འདྲ་གི་རྒྱུ་མཚན་ལ་བརྟེན་ནས་ཨ་མི་རི་ཀ་གི་གནས་སྐབས་རིང་ལ་ཨ་ནི་ཅིག་Project Freedom ལབ་ཡ་འདི་ཚོ། འཛམ་གླིང་གི་ཆུ་ལམ་གཙང་སེལ་བྱེད་རྒྱུ་དེ་ཚོ་ཨ་ནི་ཅིག་གནས་སྐབས་རིང་མཚམས་འཇོག་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་དང་གྲོས་མོལ་དེ། ད་གང་མགྱོགས་ཀྱིས་ཆི་ཟེར་དགོས་རེད་པ་མོས་མཐུན་ཡོང་ངེས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་འདྲ་ཅིག་ཡིན་དུས་ད་དེ་ངོ་མ་གཏན་ལ་འཁེལ་སོང་བ་ཡིན་ན་དེ་གི་སྔོན་ལ་དེ་ནས་ཨི་རན་གྱི་ཕྱི་སྲིད་བློན་ཆེན་དེ་མི་ནང་འགྲོ་རྒྱུ་དེ་གཅིག་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་གནད་དོན་དེ་དང་འབྲེལ་བའི་གི་ཨ་མི་རི་ཀ་ལ་ཨ་ནི་ཅིག་གླེང་སློང་བྱེད་རྒྱུ་གི་སྐུལ་མ་ཡང་ན་རེ་སྐུལ་བྱེད་རྒྱུ་གི་རྒྱུ་མཚན་གཅིག་ཅན། ཕྱོགས་གཞན་ཞིག་ནས་བཤད་ན་ད་ལྟ་མེ་འཕེན་མཚམས་འཇོག་གི་གནས་སྐབས་རེད་བསྡད་པ་འདིའི་གོ་སྐབས་བཟུང་ནས་ཨི་རན་གྱི་ཕྱི་སྲིད་བློན་ཆེན་མི་ནང་འགྲོ་ནས་དེ་ནས་མུ་མཐུད་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་དམག་དོན་དང་འབྲེལ་བའི་གི་མཚོན་ཆ་ཡིན་ན་རེད། ད་རྒྱུ་དངོས་ཡིན་ན་རེད། གཞན་པ་ག་རེ་ཡིན་ན་ད་དེ་ཚོ་གི་ཐོག་ནས་རོགས་པ་སྔར་ལྷག་བྱེད་རྒྱུ་ཟེར་ཡ། དེའི་རྐྱེན་ཨ་ནི་མ་ཟད་པའི་གི་དེ་འདྲ་གི་བརྒྱུད་ནས་ད་ཁོ་གཉིས་ཀྱི་འབྲེལ་ལམ་དེ་མི་དངོས་པོ་རང་ཐུག་ན་འདྲ་ལས་མ་རེད་པ། ཁ་པར་ནང་སྐད་ཆ་བཤད་པ་ལས། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་གཙོ་བོ་ཨ་ནི་ཅིག་ད་རེས་མི་ནང་ཤོད་རྒྱུ་དེ། འགོ་གཙོ་གཉིས་ཀྱི་ཐུག་རྒྱུ་གི་སྔོན་ལ་འདི་འདྲ་འགྲོ་རྒྱུ་དེ་གཞན་དང་མ་འདྲ་བ་གི་དམིགས་བསལ་གྱི་ཁོ་གཉིས་ཐུག་དགོས་ཟེར་གྱི་གནད་དོན་མང་པོ་ཅིག་ཨི་རན་ལ་རྒྱབ་སྐྱོར་དང་དེ་འདྲ་གི་ཡོང་ཆེད་དུ་སོང་བའི་གི་གནད་དོན་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་དེའི་གི་ཐོག་ནས་ཨི་རན་གྱིས་ཨ་ནི་ཅིག་ཆི་ཟེར་དགོས་རེད། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བཤད་ཡོད་ཀྱི་ད་ལྟ་བར་དུ་ལ་དམག་འཁྲུག་གི་ཁྲོད་ནས་ཅིག་ཁོ་རང་ཉིད་ཀྱི་རྒྱ་འབྲས་ཀྱི་གནད་དོན་གྱི་ཐོག་ནས་ཡིན་ན་དེ་མ་ཡིན་པ་གི་གནད་དོན་གྱི་ཐོག་ནས་ཨ་ནི་རོགས་པ་བྱེད་རྒྱུ་ལ་ཅིག་སྙིང་ཐག་པ་ནས་ཐུགས་རྗེ་ལེགས་འབུལ་ཞུས་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་པ་དེ་ལ་ལྟ་བ་ཡིན་ན་ད་ལྟ་ཨི་རན་གྱི་ཕྱི་སྲིད་བློན་ཆེན་གྱི་བཤད་སྲོལ་དེ་ལ་ལྟ་བ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་འཁྲུག་འདི་དང་འབྲེལ་བའི་ཐོག་ནས་ད་དངོས་ཤུགས་བརྒྱུད་གསུམ་ནས་འཛུལ་ཞུགས་བྱེད་ཀྱི་ཡོད་པའི་གི་གནད་དོན་རེད། མ་ཟད་པའི་གི་ཨ་མི་རི་ཀ་གིས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅིག་དམག་འཁྲུག་འདི་ནང་ལོགས་ལ་མཉམ་ཞུགས་བྱེད་ཀྱི་ཡོད་པའི་གི་གནད་དོན་དེ་འདྲ་བཤད་ལེ་རེད་དེ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་ཁོ་རང་ཚོ་གི་གཤིས་ཀ་ད་དེ་ལ་ཁས་ལེན་བྱེད་ཀྱི་མེད་པའི་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ལེ་རེད། དེ་ཡིན་ཙང་པ་ད་དེ་ལ་ལྟ་བ་ཡིན་ན་ནི་ཅིག་རོགས་པ་བྱེད་རྒྱུ་དེ་དངོས་གནས་དྲང་གནས་ཀྱི་ཅི་ཟེར་གི་རེད། ཁོ་ཅིག་གསལ་པོ་ཞེ་པོ་ཅིག་ཆགས་བསྡད་པ་ད་རེས་ཁོ་རང་སྐད་ཆ་བཤད་རྒྱུ་ད་ལྟ་བར་དུ་ལ་རོགས་པ་བྱེད་རྒྱུ་དེ་ལ་ཐུགས་རྗེ་ལེགས་འབུལ་ཞུ་རྒྱུ་ཟེར་དེ་མ་འོངས་པ་ལ་ཞུ་རོགས་ཅིག་ཟེར་ཡ་གི་དེ་འདྲ་གི་གནད་དོན་གླེང་ཡོད་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ་གཞན་པ་གཅིག་འདྲ་ཡིན་ན། ད་ཨ་རི་ཁའི་ཕྱི་སྲིད་དྲུང་ཆེ་མར་ཁོ་རུ་བྷི་ཡོ་ཟེར་ཡ་འདི་གིས་ད་རེས་ཨི་རན་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཆེས་མཐོའི་མི་སྣ་ཐུག་རྒྱུ་དང་འབྲེལ་བའི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨི་རན་གྱི་ཐོག་ལ་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལ་ཡ་འདི་སྒོ་ཕྱེ་རྒྱུ་དང་འབྲེལ་བའི་ཐོག་གནོན་ཤུགས་སྤྲད་དགོས་རྒྱུ་ལ་ཅིག་རེ་སྐུལ་ཟེར་ན་མི་འདུག་གང་ལྟར་དེ་འདྲའི་སྐུལ་མ་བཏང་བ་ཟེར་གི་རེད་པ། དེ་འདྲ་བྱས་ཡོད་པའི་གི་གནས་ཚུལ། མ་ཟད་པའི་གི་ཌོ་ནལ་ཊམ་ཕ་གིས་ཡིན་ན་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འདི་གི་ཐོག་ལ་ངེས་པར་དུ་ཤུགས་རྒྱག་དགོས་ཀྱི་རྒྱུ་མཚན་དེ། ཁོ་རང་ཚོ་གི་སྣུམ་ཡིན་ན་60%་ཙམ་དེ་ནས་འགྲོ་གི་ཡོད་པའི་གི་རྒྱུ་མཚན་དེ་འདྲའི་བཤད་པ་མ་ཟད། སྔོན་མ་ཁོ་རང་ཚོ་གི་དེ་འཛམ་གླིང་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལ་ཡ་འདི་གཙང་སེལ་བྱས་ནས་རང་དབང་གི་ཐོག་ནས་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་སྐྱོད་ཆོག་རྒྱུ་དེ་ཡིན་ན་འདི་ཧ་ཅང་གི་དགེ་མཚན་ཆེ་བ། ལྷག་པར་དུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ཡིན་ན་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཧ་ཅང་གི་ད་ཁེ་བཟང་ཆེན་པོ་རག་གི་ཡོད་ཚུལ་དེ་འདྲ་གི་གནས་ཚུལ་བཀོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཡིན་ན་དེ་ལ་ལྡོག་སྟེ། ཨ་ནི་ཆི་ཟེར་གི་རེད། ཅིག་ཨ་མི་རི་ཀ་གིས་ཁོ་རང་ཚོ་ལ་འདི་འདྲ་སྐད་ཆ་བཤད་རྒྱུ་དེ་ཁས་ལེན་ག་བ་ཞིག་མ་ཟད་པའི་གི་ཨི་རན་གྱིས་ད་ལྟ་འཛམ་གླིང་གི་ཆུ་ལམ་ཧོར་མུ་ཛི་དེ་བཀག་སྡོད་རྒྱུ་དེ་འགྲིག་པ་རེད་མདོག་མདོག་རེད་མ་གཏོགས་པའི་གི་དེ་ཨ་ནི་ཅིག་རྒྱབ་ཆ་གི་འཕྲིན་ཁ་ཡིན་ཚུལ་དང་། ཨ་མི་རི་ཀ་གིས་བཤད་པ་དེ་དྲང་བདེན་ཡིན་ཚུལ་གྱི་རྩ་བ་ཉིད་ནས་ངོས་ལེན་བྱེད་ཀྱི་མེད་པའི་གི་དེ་འདྲ་གི་གནས་ཚུལ་ཡིན་དེ་དུས་ད་རེས་ཀྱི་སྐུལ་མ་འདི་ལ་ཨ་ནི་ཅིག་ཉན་འདོད་མེད་པ། ཉན་འདོད་མེད་པ་དེ་སྟོན་གྱི་ཕྱིར་ཨི་རན་གྱི་སྣུམ་དེ་ཚོ་མུ་མཐུད་ནས་ཉོ་རྒྱུ་ཟེར་ནས་དེ་འདྲ་གི་ཐོག་ནས་བཤད་ཡོང་དུས་རང་བཞིན་གྱི་གནད་དོན་གསལ་པོ་གཅིག་ཆགས་ནས་དེ་གི་བརྡ་ལན་གཅིག་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་གཅིག་རེད་འདུག་དེ་དང་མཉམ་དུ་ལ་གཞན་པ་དེ་འདྲ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཕྱི་སྲིད་བློན་ཆེན་ཝང་དབྱི་གིས་ཡིན་ན་ཁོང་གཉིས་བར་དུ་སྐད་ཆ་བཤད་དུས། ཨ་ནི་ཆི་ཟེར་གི་རེད། ཅིག་ཨི་ཟི་རལ་དང་ཨ་མི་རི་ཀ་གཉིས་ཀས་ཨི་རན་གྱི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་རང་བཞིན་གྱི་ཁྲིམས་འགལ་གྱི་དམག་འཁྲུག་ཅིག་ཡིན་ཚུལ་ལ་དེ་འདྲའི་གི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་འདུག་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ཆི་རེད་ཟེར་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ད་རེས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་མི་རི་ཀ་གིས་ད་རེས་ད་ཆི་ཟེར་གི་རེད། ཅིག་ཨི་རན་གྱི་ཚོང་འབྲེལ་དང་འབྲེལ་བའི་ཆུ་ལམ་གྱི་ཐོག་ལ་ད་བཀག་སྡོམ་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདི་དེ་ལ་མཐའ་གཅིག་ཏུ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཆི་ཟེར་གི་རེད། སྐྱོན་བརྗོད་བྱས་ཡོད་པ་འདི་མི་འགྲིག་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ་ཤག་དེ་དང་མཉམ་དུ་ལ་གཞན་པ་གཅིག་འདྲ་ཡིན་ན་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལ་ཡ་འདི་ད་ཆི་ཟེར་གི་རེད། ཅིག་ཨ་མི་རི་ཀ་གིས་དམིགས་བསལ་གྱི་སྒོ་ཕྱེ་དགོས་ཀྱི་འདི་རིགས་ཀྱི་སྐུལ་མ་གཏོང་རྒྱུ། ད་དེ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་བཀའ་ཁྱབ་ཚུལ་དེ་འདྲ་གི་མང་པོ་བཤད་བསྡད་པའི་གི་གནས་ཚུལ་རེད་དེ། ཡིན་པ་ཡིན་ནའི་དེས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་དེ་ཙམ་གྱི་གནད་འགག་ཆགས་ཀྱི་ཡོད་རེད་དམ་མ་རེད་ཟེར། དེ་རྒྱག་ལོ་ཡིན་ད་དེ་རྒྱག་ད་སྤྱི་ཡོངས་ནས་བཤད་པ་ཡིན་ན་ཧ་ལས་པ་གི་གནད་འགག་ཆེན་པོ་ཆགས་བསྡད་པ་དེ་བཤད་དགོས་ལེ་མ་རེད་དེ། ཡིན་པ་ཡིན་ནའི་ད་དེ་རྒྱག་ཆུ་ལམ་དེ་བཀག་སྡོམ་ཆེན་པོ་ཅིག་ཆགས་འོང་དུས་འདིས་སྔོན་མ་ནང་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ བེད་སྤྱོད་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་དང་མ་རེད་ཟེར་རྒྱུ་དེ་གླེང་སློང་ཅིག་ཆགས་ཡོད་པ། རྒྱུ་མཚན་ཅི་རེད་ཟེར་ན། ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ནས་ད་ལྟ་གི་ཨི་རན་གྱི་རྒྱལ་ས་ཐེ་རན་ལ་ཡང་འདི་བར་དུ་ལས་མེ་འཁོར་གྱི་ལྕགས་ལམ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་བ། དེ་ཡིན་ཙང་མ་མེ་འཁོར་གྱི་ལྕགས་ལམ་དེ་འདྲ་ཡིན་ན་མི་དབོར་འདྲེན་བྱེད་ས་དེ་འདྲ་མ་ཡིན་པ། དངོས་ཟོག་རང་དབོར་འདྲེན་བྱེད་ས་གི་དེ་འདྲ་གི་ཡིན་པའི་གི་གནས་ཚུལ་ཐོན་བསྡད་ཀྱི་མི་འདུག་དེ་ཡིན་ཙང་མ་ད་དེ་ནང་ལོགས་ནས་བཤད་སྲོལ་བྱས་པ་ཡིན་ན། དེ་ནས་མ་བཙོས་པའི་གི་སྣུམ་དེ་ཚོ་གི་རིགས་འདྲ་ཡིན་ན། ད་ཆི་ཟེར་གི་རེད་གོ། མེ་འཁོར་དེ་འདྲ་བརྒྱུད་ནས་དབོར་འདྲེན་བྱེད་ཐུབ་ཀྱི་ཡོད་པའི་གི་སྔོན་མ་གནས་ཚུལ་མང་པོ་ཐོན་བསྡད་པ་དེ་འདྲ་ཅིག་རེད། དེ་ཡིན་དུས། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་ལ་ད་དེ་འདྲ་གི་ཆུ་ལམ་དེ་གལ་ཆེན་ཆགས་ཡོད་ན་ཀྱང་ཁོ་རང་ཚོ་གི་སྐད་རྒྱག་གི་མེད་པ། མ་ཟད་པའི་གི་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལོ་ཡ་འདི་ཛ་དྲག་ཧ་ཅང་ཆེན་པོ་ཆགས་ནས། འདི་ཤར་དུ་སྒོ་ཕྱེ་དགོས་ལ་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་བྷ་རེན་ལོ་ཡ་འདི་གི་གྲོས་འཆར་འཁུར་བའི་ཐོག་ནས་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་ནང་ལོགས་ལས། མང་མོས་འོས་བསྡུ་བྱེད་སྐབས་སུ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་དང་ར་ཤི་ཡ་གཉིས་ཀྱིས་དེ་ལ་རྒྱབ་སྐྱོར་བྱས་མེད་པའི་གི་གནས་ཚུལ་ཐོན་བསྡད་ལ་དེ་འདྲ་ཅིག་རེད། དེ་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སྐབས་དེ་དུས་ཁོ་རང་ཚོ་གྲོས་འཆར་དེ་ནུས་མེད་སོང་བ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་ནི་རེད། ད་ཁོ་གཉིས་ཡིན་ན་མཉམ་འབྲེལ་རྒྱལ་ཚོགས་ནང་ལ་གཏན་འཇགས་ཀྱི་ཚོགས་མི་ཆགས་ནི་ལ་མི་རེད། དེ་འདྲ་ཙམ་པ་ཁོང་ཚོ་ལས་གཞན་དང་མ་འདྲ་བ་གི་ཨ་ནི་དགག་ཕྱོགས་ཀྱི་དབང་ཚད་veto power ལ་ཡང་འདི་ཡོད་ཚར་དུས་ཚར་ལེ་རེད། དེ་ནས་གཞན་པ་10གི་འགྲིག་གི་རེད་ལབ་ན་ཁོ་རང་ཚོ་གཅིག་གིས་འགྲིག་གི་མ་རེད་ཟེར་ན། དེ་གྲོས་འཆར་དེ་ནུས་མེད་བཟོ་ཚར་ལེ་རེད། དེ་དམངས་གཙོ་དང་གང་ཡང་ཅིག་ཆགས་ཀྱི་ཡོད་མ་རེད་དེ། དེ་ཡིན་ཙང་པ་ད་དེ་ལ་བལྟ་བ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་ཇུས་ལ་ངོ་མ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་ཡོད་ན། དེའི་རྒྱལ་ཁབ་གཞན་པ་དེ་ཚོར་དཀའ་ངལ་འཕྲད་པ་ནང་བཞིན་སྒོ་ཕྱེ་དགོས་ཟེར་དུས་ཁོ་རང་ཚོར་དཀའ་ངལ་སྤྲང་མོ་ཅིག་འཕྲད་ཀྱི་ཡོད་ན། དེ་སྒོ་ཕྱེ་དགོས་ཟེར་ཡ་ཅིག་མ་གཏོགས་ཕྱེ་དགོས་མ་རེད་ཟེར་རྒྱུ་དེ་ཧ་ལམ་ཡོད་མ་རེད་ཟེར་ན་མི་འགྲིག་རྒྱུ་ཡོད་མ་རེད། དེ་ཡིན་ཙང་པ་དེའི་གི་ཐོག་ནས་ཤེས་ཐུབ་རྒྱུ་དེ། རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འཛམ་གླིང་གི་ཆུ་ལམ་གལ་ཆེན་ཧོར་མུ་ཛི་ལོ་ཡ་འདི་སྔོན་མ་བཀོལ་སྤྱོད་བྱས་པ་དེ་ད་ལྟ་ཨ་ནི་དེ་འདྲ་གི་གལ་ཆེ་ཆགས་ཀྱི་མེད་པ། ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་མེ་འཁོར་དང་དེ་འདྲ་གི་བརྒྱུད་ནས་ཅིག་ག་རེ་ཡིན་ན་ད་ས་ཆ་གཞན་པ་དེ་འདྲ་བརྒྱུད་ནས་ཁོ་རང་ཚོ་ལས་རག་དགོས་ཡ་ཏག་ཏག་རག་ནས་ཁོ་རང་ཚོ་གི་ཚོང་འབྲེལ་ལ་དོ་ཕོག་འགྲོ་གི་མེད་པའི་དེ་ཙམ་གྱི་རྒྱུ་མཚན་ལ་བརྟེན་ནས་སྐད་རྒྱག་གི་མེད་པ། ཨི་རན་ལ་དེ་ལས་ལྡོག་སྟེ་ཨི་རན་ལ་རྒྱབ་སྐྱོར་བྱས་ནས་ཨ་མི་རི་ཀ་ལ་སྐྱོན་བརྗོད་བྱས་བསྡད་པའི་གི་གནས་ཚུལ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡིན་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ད་རེས་ཀྱི་ཨི་རན་གྱི་ཕྱི་སྲིད་བློན་ཆེན་མི་སྣ་འགྲོ་ནས་ཐུག་རྒྱུ་དེ་འདྲ་ཡིན་ན་སྔར་དང་མ་འདྲ་བ་གི་ཛ་དྲག་གི་གནས་ཚུལ་གཅིག་དེ། ད་ལྟ་ཨ་མི་རི་ཀ་དང་ཨི་རན་གཉིས་ཀྱི་གནས་ཚུལ་ཛ་དྲག་ཧ་ཅང་ཆེན་པོ་ཡིན་པའི་ཤར་དུ་དམག་འཁྲུག་ལོང་ཆེན་པོ་ལོང་ངེས་པའི་གི་དེ་འདྲ་གི་གནས་ཚུལ་གཅིག་ཅན། གཉིས་པ་དེ་འདྲ་ཡིན་ན་ད་ལྟ་མེ་འཕེན་མཚམས་འཇོག་གི་གནས་སྐབས་ཡིན་ཟེར་ཡ་འདི་གི་གོ་སྐབས་དེ་བཟུང་ནས་དེ་ནས་ཅིག་ཕི་ནང་ལས་མ་ཤོད་པ་ཡིན་ན་ཤར་དུ་དམག་འཁྲུག་ལོང་བ་ཡིན་ན་འདི་བར་དུ་ལ་འགྲོ་མི་ཐུབ་ཡ་གི་གནད་དོན་རང་བཞིན་གྱི་ཁྱབ་རྒྱུ་གི་ཉེན་ཁ། དེ་འདྲ་བྱས་གསུམ་པ་དེ་འདྲ་ཡིན་ན་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་འགོ་གཙོ་ཞི་ཅིན་ཕིང་དང་ཁྲོམ་ཕུ་གཉིས་ཐུག་རྒྱུ་གི་དེ་འདྲ་གི་གནད་དོན་དང་འབྲེལ་བའི་ཐོག་ནས་ཨི་རན་གྱིས་ཆེད་དུ་མི་སྣ་ལ་འགྲོ་ནས་དེའི་གི་སྔོན་ལ་ཨ་ནི་ཅིག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་རེ་སྐུལ་བྱས་ན་རེད། ག་རེ་ཡིན་ན་ད་ཨི་རན་ལ་རྒྱབ་སྐྱོར་བྱེད་རྒྱུ་དང་ཨ་མི་རི་ཀ་ལ་ཁ་གཏད་བཅག་རྒྱུ་མཐའ་གཅིག་ཏུ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ། རྗེས་ཕྱོགས་གནས་ཚུལ་སྔ་ཚོགས་ཉག་ད་ལྟ་ཡང་ལོག་ཁྱོང་ཙམ་ནས་གསར་པ་ཤེས་རྒྱུ་གི་རིགས་དེམ་དེ་ཡོད་ས་ངོ་དེ་འདྲ་ཡིན་འདུག་ཅེ།